ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་གྱི་མཁའ་དམག་གནམ་གྲུ་ཁག་གིས་ལེ་བྷ་ནན་གྱི་ལྷོ་ཕྱོགས་དང་ཤར་ཕྱོགས། དེ་བཞིན་སི་རི་ཡའི་ས་མཚམས་ཉེ་ཁུལ་དུ་ཧེ་སི་བོ་ལའི་སྒྲིག་འཛུགས་ཀྱི་རྟེན་གཞི་ཁག་གི་ཐོག་ལ་འབར་མདེལ་གྱི་གཏོར་རྒོལ་དྲག་པོ་བྱས་པའི་ནང་ལ་མི་གྲངས་275་ལྷག་ཙམ་ཤི། གཞན་སྟོང་ཕྲག་གཅིག་ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་སྟེ། ལེ་བྷ་ནན་གྱི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་དུ། ད་རེས་ཀྱི་གནས་ཚུལ་འདི་ནི་ཡུལ་འདིའི་ནང་ལ་ཕྱི་ལོ་1975་ནས་1990་ཐམ་པའི་བར་ནང་འཁྲུག་དམག་འཐབ་དེ་མཇུག་བསྡུས་པ་ནས་བཟུང་། འཐབ་འཁྲུག་གི་ནང་ལ་མི་མང་འཆི་རྨས་ཀྱི་གནོད་སྐྱོན་ཚབས་ཆེ་ཤོས་ཡིན་པ་རེད། ཨི་སི་རལ་གྱི་བདེ་སྲུང་དཔུང་སྡེའི་མགྲིན་ཚབ་པ་ཌ་ནི་ཨེལ་ཧ་ག་རི་གིས། ཧེ་ཟི་བོ་ལ་ཡིས་ཞི་བའི་མི་སེར་གྱི་ས་ཁུལ་ཁག་གི་ནང་ལ་མེ་ཤུགས་འབར་མདེལ་དང་མི་མེད་འཕྲུལ་འཁོར་དང་། དེ་བཞིན་གོ་མཚོན་ཁག་གསོག་འཇོག་བྱས་ཏེ། ཨི་སི་རལ་གྱི་ས་ཁུལ་ཁག་གི་ཕྱོགས་སུ་གཏོར་རྒོལ་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་པའི་གནས་ཚུལ་ཤེས་ཚོར་བྱུང་བའི་རྐྱེན་གྱིས། དེའི་བརྡ་ལན་དུ་ད་རེས་ཨི་སི་རལ་གྱི་དཔུང་དམག་གིས་ཧེ་ཟི་བོ་ལའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་འདི་ལྟར་བྱས་ཡོད་ཅེས་གསུངས་ཡོད་པ་རེད། We ask residents of Lebanese villages to pay attention. ང་ཚོས་ལེ་བྷ་ནན་གྱི་གྲོང་གསེབ་ས་ཁུལ་ཁག་གི་མི་མང་ཚོ་ལ། སོ་སོ་རང་ཉིད་ཀྱི་བདེ་འཇགས་ཀྱི་ཆེད་དུ་ཧེ་སི་བོ་ལ་ཡིས་དམག་དོན་གྱི་ཆེད་དུ་གོ་མཚོན་གསོག་འཇོག་བྱེད་རྒྱུར་བེད་སྤྱོད་བྱེད་པའི་ཁང་པ་དང་ས་ཁུལ་དེ་དག་ནས་བདེ་འཇགས་ཀྱི་ས་ཁུལ་གཞན་ཁག་ཏུ་ཉེན་གཡོལ་བྱེད་རྒྱུར་ཉེན་བརྡ་གཏོང་གི་ཡོད། And next to buildings and areas. ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཀྱང་། ཨི་སི་རལ་གྱིས་རང་གི་མི་སེར་སྲུང་སྐྱོབ་ཀྱི་ཆེད་དུ་ཧེ་ཟི་བོ་ལ་ལ་ཡ་ལན་དུ་གཏོར་རྒོལ་འདི་དག་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Hezbollah has been using you as human shields. It placed rockets in your living rooms and ཨི་སི་རལ་གྱི་དམག་འཁྲུག་འདི་ནི་ཧེ་ཟི་བོ་ལ་སྒྲིག་འཛུགས་འདི་ལ་ཁ་གཏད་དུ་ཡིན་པ་ལས་མི་མང་དང་དམག་འཁྲུག་ཞིག་མ་རེད། ཧེ་ཟི་བོ་ལ་ཡིས་ཁྱེད་ཚོའི་སྡོད་ཁང་ཁག་གི་ནང་ལ་གོ་མཚོན་གསོག་འཇོག་བྱས་ནས། ཁྱེད་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་ཉེན་བརྡ་བཏང་པ་དེ་ཚོ་ལ་བརྩི་འཇོག་བྱས་ནས། ཉེན་ཁ་མེད་པའི་ས་ཁུལ་ཁག་ནང་ལ་ཕྱིར་འདོན་བྱེད་རོགས། I urge you, take this warning seriously. ད་རེས་ཨི་སི་རལ་དང་ཧེ་ཟི་བོ་ལའི་དབར་ལ་འཐབ་འཁྲུག་གི་ནང་ལ་མི་གྲངས་200་ལྷག་ཙམ་ཞིག་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་ནི། ཨི་སི་རལ་དང་ཧེ་ཟི་བོ་ལའི་དབར་ལ་ཕྱི་ལོ་2006་གི་དམག་འཁྲུག་དེ་ནས་བཟུང་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་གཏོར་ཚབས་ཆེ་ཤོས་ཤིག་དང་། མངའ་ཁུལ་གྱི་ནང་ལ་འཁོན་འཛིན་ཛ་དྲག་ཏུ་འགྲོ་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་གྱི་གནས་ཚུལ་ཞིག་ཀྱང་ཆགས་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་ལེ་བྷ་ནན་གྱི་མི་མང་སྟོང་ཕྲག་མང་པོ་ལེ་བྷ་ནན་གྱི་ལྷོ་ཕྱོགས་ས་ཁུལ་ཁག་ནས་ཕྱིར་ཐོན་ཏེ། རྒྱལ་ས་བྷེ་རུད་དང་དེ་བཞིན་བྱང་ཕྱོགས་ས་ཁུལ་ཁག་གི་ནང་ལ་ཉེན་གཡོལ་བྱེད་བཞིན་དུ། གཞུང་ལམ་ཁག་གི་ཐོག་ལ་འགྲིམ་འགྲུལ་འཚང་ཁ་ཆེ་བའི་འགྲུལ་ལམ་འགག་ཡོད་པ་རེད། ཧེ་ཟི་བོ་ལ་སྒྲིག་འཛུགས་འདི་ནི་1982་ཀྱི་ལོ་ལ་ཨི་རན་གྱི་གསར་བརྗེ་སྲུང་དམག་གི་རྒྱབ་སྐྱོར་གྱི་འོག་ལ་རྩ་འཛུགས་བྱས་པ་ཞིག་ཡིན་པ་དང་། ལེ་བྷ་ནན་གྱི་ཤར་ཕྱོགས་སི་རི་ཡའི་ས་མཚམས་ཉེ་འགྲམ་དུ་རྟེན་གཞི་བཙུགས་པ་ནས་བཟུང་། མངའ་ཁུལ་འདིའི་ནང་ལ་རྒྱུན་གནས་བྱེད་བཞིན་པ་རེད། སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་གྷ་ཛའི་ནང་ལ་དམག་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་། ཧེ་ཟི་བོ་ལའི་དྲག་པོའི་སྒྲིག་འཛུགས་ཀྱིས་དེའི་མཐུན་ཕྱོགས་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧ་མ་སི་སྒྲིག་འཛུགས་དང་། དེ་བཞིན་པེ་ལེ་སི་ཐན་གྱི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་ཚུལ་དུ། ཨི་སི་རལ་གྱི་བྱང་ཕྱོགས་ས་མཚམས་ས་ཁུལ་ཁག་གི་ནང་ལ་གཏོར་རྒོལ་འདི་དག་འགོ་འཛུགས་བྱས་ཏེ། ད་ཆ་ཨི་སི་རལ་དང་ཧེ་ཟི་བོ་ལའི་དབར་ལ་དམག་འཁྲུག་ཇེ་ཆེར་ཕྱིན་ཡོད་པ་མ་ཟད། མངའ་ཁུལ་གྱི་ནང་ལ་འཐབ་འཁྲུག་རྒྱ་ཁྱབ་འགྲོ་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཞིག་ཀྱང་ཆགས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་བྱེད་མཁན་ནོར་བུ་བསམ་འཕེལ་ཡིན།